འོ་ཙི་ཝེ། 700ནས་500འདི་གོ་ཡོད་རེད། དེ་ཤ་ཚ་བོ་དཔེ་འདུག་ད་ཁྲི་སི་མ་སི་རྔན་པ་གཟིགས་མཁན་ཡོད་ན་དེ་ཕེབས་ཤོག་ཛུ་རིག་རྡོ་རྗེ་ལགས་ཚོང་ཁང་ནང་ལ། ག་རེ་ཉོ་ཉོ་འདུག་བདེ་སྐྱིད་ལགས་སེཊ་ཅིག་ཉོས་ཚར་སོང་ལ་ཡིན། ད་དེ་ནས་བསྟན་དགོས་ལོ། གཞུག་གུ་ལ་བསྟན་ཆོག་ཅི་ཡ། ཐུགས་རྗེ་གནང་། དེ་དཔེ་སྙིང་རྗེ་འདུག་དེ་སྙིང་རྗེ་མོ་འདུག་ཡ། སོབ་ཏོ་དེ་གི་གོ་ཡ་དེ་རག་སོང་ལ་ཡ། Das stimmt. འོ་ཙི་དེ་ང་ནི་ཧ་མོ་ལོ་འདི་ཀོན་སར་ཊི་ལྟ་ག་འགྲོ་ཡ་ཡིན། རྡོ་རྗེ་འདི་ལ་ག་ཚོད་རེད་ད། ཡ་ཡ་ཡ། གའུ་འདི་ལ་ག་ཚོད་རེད། འདི་ལ། འདི་ལ་1500། 1500། དེ་དངོས་གནས་རེད་ལ་ཡིན་པ་ཀྱི་མ་དེ། སེ་དངོས་གནས་རེད་ཡ་ད། དེ་ལ་1500འདྲ་བོ་རེད་གཅིག་པ་འདྲ། ཨོ་ཁེ་ཡ། སྙིང་རྗེ་དོག་ཚེ་དེ་དེ། དེ་དེ་གང་གི་འདིར་ན་བ་འགྲོ་ཤི་ད་དེ་ཉོས། ཨམ་ཅོག་དེ་དེ་མཉམ་དུ་མ་ཕྱིན། དེ་གི་this one། དེ་ཁ་རེ་དེ་མ་གསེར་དངོས་གནས་རེད་ས། དེ་སང་གསེར་གོང་ག་འདྲས་འདུག་ང་དེ་འདྲ་ལྟ་ངན་དེ་འདྲ་ཞོ་མཐོང་མ་སོང་ད། མ་འདྲ་ཆ་སྙིང་རྗེ་འདུག་འདི་མ་རེད། སྙིང་རྗེ་དྲ་དེ་བྱུ་རུ་དངོས་གནས། དེ་སྙིང་རྗེ་འདུག་དེ། དེ་འདི་ནོར་འགྲོ་ས། ཨ་ནི་དགོས་ཡ་སོ་སོ་དགོས་ཡ་རེད་རོང་ད། 950། དེ་རེད་ག་ཚོད་རེད། 850། འདི་ཚོད་པོ་མཐོང་སྲིད་བྱུ་རུ་དེ་ག་མུ་ཏིག་དང་དེ། སོ་སོ་དགོས། དེ་དང་བྱུ་རུ་དང་དེ་ལྟ་ཡིན། ཡོད་ར་ཡ་དེ་རོགས་པ་ཀྱང་དེ་ཕུལ་ཤོག་ད། དེ་དཔེ་སྙིང་རྗེ་མོ་གྱོན་ཤག་དེ་གྱོན་སྟངས་དེ། ཚུལ་རེད་ཤག་ར། 1100རེད་ཤག་འདི་གོང་ཚད། ཧང་སང་སྙིང་རྗེ་མོ་འདུག་དེ། འདི་བླུག་ཡར་དང་པོ་སྣོད་ཆས་ཆེན་པོ་ཞིག་དགོས་ཤག་མེ་ཏོག་སྙིང་རྗེ། འདི་ལ་ཞལ་པ་གཟིགས་དེ་ཤག་ག་ལི་ནག་པོ། ག་ལི་ད་དེ་ཅོ་ཡིས་ག་རེ་ཉོ་ཉོ་འདུག་ད། ཅོ་ཡིས་དེ་ཤག་ང་ག་ལི་འགྲོ་ཡོད་རྒྱུ་ཆི་ལེན་ཡོད་འགྲོ། ཆུ་ཡི་ཁྱི་ཡོང་། ད་ང་གཉིས་རེ་ལི་བོར་བསྡད་ནས་ཟ་བསྡད་རེད་ཆ། འདི་གི་ལ་ཤོ་པིང་ཡ། ཁོ་སེལ་ཕི་སི་ཀེ་ནིང་། མཚམས་མཚམས་བྲེལ་ལ་ཡོད་དུས་འདི་ཡག་ཤོས་ར། ཨོ་ཡ། ཤི་ཊིག་པྲོ་བེ། ཡ་ཡ། ད་བརྟག་དཔྱད་བྱེད་ཆུ། ང་གཉིས་རྐུ་མ་རྒྱག་ཡོད་ཅེག་བྱེད་དགོས་རེད་ད། མཚམས་མཚམས་ཡག་པོ་རེད་ཡ། ང་ཚོ་ལ་སུས་ནོར་སྐྱོན་བྱེད་ཡོད་ན། ཨ་ལ་སོ་སི། འདི་ངའི་རྩ་ང་ལས་ས། ཡ། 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 Hey, günstiger. Ist ja gut. དེ་གི་ལྟ་ཅིག་བྱེད་ལ་ཡིན་ས། ཡ། ཡ། I don't know. མོ་རང་ད་གིན་བ་ལི་གང་དེ་ནོར་སྐྱོན་རུ་ཤི་ནེམ་ཤི། Genau gleich. Dankeschön. ཆོས་ཅན་མི་འགྱོ་དུས་ཚོད་འཕྲོ་བརླག་བཏང་ནས། ད་ག་རེ། ད་ལྟ་ཆོག་རེད། མཚམས་མཚམས་ཡང་ང་རང་ཚོ་ནོར་སྐྱོན་བྱེད་ཡོད་ན་ར། དེ་ཤི་ད། ཆུ་ཚོད་ད་ལྟ་2ད་དེ་རེད་ཤག་ར། ང་ངོ་འགྲོ་ཤི་འདུག་ཨོ་ཁེ། སྐར་མ་17་འགྲོ་ཚར་ས། ཨོ། 37འདི་འགྲོ་ད། 17འདི་འགྲོ་ཚར་ས། ལགས་སོ། ཨོ། ཛུ་རིག་ད་འདི་གི་གི། 2དང་སྐར་མ་37ལ་འགྲོ་གི་འདུག་པ་ལེ་ཊི་ཕོམ་37རེད་ཤག་ཨོ་ཁེ། ཤི་སི་ད། ཏོས་ཀྱི་ཆུ་འདི་རླངས་པ་ཁར་འཐེན་ཏེ་ཤི། Oh my god. རྒྱལ་པ་སེམས་དཔའ་ར་དཀའ་མོ་འདིར་ཤི་ཅུ། ཨ་ནི་ད་ངའི་མཉམ་དུ་ལ་S11འདི་མ་འགྲོ་དེ་ཤི། Oh my god, इतना ठंडा है। རེད་ལེ། ཨོ་ཡེ་ཡེ་ཡེ། ཆུའི་ཁ་དེ་ལ་ཡ་གྲང་མོ་འདུག་ལ་ཡི། སའི་ཀལ་རྫིག་པོ་ཞིག་བཏང་འགྲོ་དེ་ད། དེ་དང་སྒོ་ང་། དེའི་ཚང་མ་ཀྲུག་ཀྲུག་ཞིག་བཏང་དགོས་ཤག Die Transportpolizei patrouilliert seit einem Jahr mit Bodycams durch die Züge der SBB. Aus Sicht der SBB haben sich die kleinen Kameras bewährt als sinnvolles Mittel zur Nice. སུ་པར་སུ་པར། ཅོག་ལེཊ། ཀུ་ཤུ་ར་བ། ཅོག་ལེཊ་ནང་ལ་བླུགས་ནས་བཟོས་བསྡད་ཡོད་ཆེ། ཡོད་རེད་ལ་ཡིན། ང་ཚོ་ཡང་འདི་ཅོག་ལེཊ་མེད་ཀྱོག་ག་ཡོད། ཁོང་ཚོ་ཅོག་ལེཊ་དགའ་པོ་ཡོད་རེད། མེ་ཏོག་ཟེར་བ་འདི་གྱོན་བསྡད་པ་གྲང་མོ་འདུག་ཅོག་ལེཊ་ཟེར་བ་འདི་སྒོ་ཅི། ང་ཚོ་ཞིང་ཁ་ནས་དེ། སུའིས་ཨེ་པལ་རེད་ལ་ཡིན། ཁ་སང་ཉིན་གཟའ་པ་སངས་ཚང་མ་བསྐྲུན་བཞག་ཡིན་པ། ཀུ་ཤུ་འདི་ག་བས་དེ་དམར་མོ་ཞིག་དང་ཀ་ལར། དམར་པོ་དེ་ལྗང་གུ་གཉིས་གཉིས་མ་མོ་ལ་མིག་སི་བྱེད་ལ་ཡིན་པ། དམར་དེ་མིག་སི་བྱེད་མི་འདུག་ལ་ཡིན་ད། ཚོང་ཁང་གཞན་དག་ནས་མིག་སི་བྱེད་དུས་མཐོང་སོང་ཡ། ལྗང་གུ་དང་དམར་པོ་མཉམ་དུ། ལས་ཅི་བྱེད་རོགས་ཏེ་སི་སྐམ་རོགས་ཏེ་ག་རེད། སི་དང་ཉེ་ལ་དེ། འདི་ཞུགས་ལ་འོ་ཐུག་ག་བྱས་ན། ཅི་ནི། ཐུག་པ་འགྲོ་ནི་པད་ཀའི་ཡིན་པའི་ཞིག་འདི་ཀ་ལ་གཉིས་རེད། ད་རྒྱབ་ཚར་རེད། ཤོག་གི་རིང་ལི། ཨ་ནི་ཡང་འདི་པི་ལེན་དགོས་ནས་ཡོད་རེད། པི་ལེན། དེ་དོ། ཅོག་ལེཊ་མེད་རྒྱུ། ང་ཡང་འདི་ལ་དགའ་ཡོད། འདི་ལ་སྒོར་མོ་4་རེད་དོ། ཞིམ་པོ་ཡོད་རེད་ལ་ཡིན་དེ་ཀ་ལར་གཅིག་དེ་དོ། ཨེ་པལ་ཇུས། སི་ཛན་རོ་ད་དུས་སང་དེ་ཚོའི་སུའིས་ཀྱི། སི་ཛི་ནལ། ཨ་ནི་འདི་གྲོ་དེ་ཚང་མ་གསར་པ་སླེབས་རྒྱུ་རེད། ཁ་སང་ང་ཚོ་པེག་རྒྱག་ཡིན་པ། གཟའ་མིག་དམར་ལ། འདི་རེད་ལ་ཡིན། དེ་ར། ཚོང་ཁང་ཅིག་ལྟ་ག་འགྲོ། ཐུག་པ་འདི་བཟོས་ར་བ་ད་རེད། ནེག་སི་ཊི་པེག་རྒྱག་རེད་ཆེ། ང་ཚོ་དེ་ལ་ག་ཡོད་རེད་ལབ་ན་ཧོ་ནིག་སྒོར་མོ་15་དེ་པེ་ཤ་50། པ་རའི་སི་དང་ཚང་མ་མཉམ་དུ་ཡོད་རེད་ཆེ། ཁ་སང་འདི་བཟོས་ཡིན་པ། ཀུ་ཤུ་གི་དེ་ལ་སྐམ་རྒྱུ་དེ་གི་མཉམ་དུ་ལ་ཅོག་ལེཊ་ཕྱེད་ཀ། ད་དེ་དེ་གའི་ཚང་མ་མིང་ལྔ་རྒྱུ་རེད། ད་ད་རིང་ལེན་ག་ཡོང་གི་རེད་གསུམ། དེ་གསུམ་དུ་མིང་མ་བསྟན་དགོས་ཆེ། འདི་ཆེན་པོ་གཅིག་ཕ་གི་བཞག་འདུག་སྒོར་མོ་100་དང་ག་རེ་གཅིག་མར་རེད་པས། དེ་ཚོ་50་50་ག་ཅིག་རེད། གཞུག་མ་དེ་ཁྲིས་མ་སི་རྙིང་པ་ཉོ་དགོས་བསམ་ན་དེ་རེ་ཌི་མེཌ་ཡོད་རེད་ད། མཚམས་མཚམས་ང་ཚོ་མགོ་ཚོས་མི་འདུག་ག་རེ་སྤྲད་འོས་མེད། དེ་ཡང་སོ་སོས་ཀྱི་སྒོར་མོ་80། 120། 50་གང་ལབ་ནས་རེད་བ་འདི་བཟོས་རེད། ད་ལྟ་བ་ཨའི་ཌི་ཡ་ཡིན་ད་ཆེ། ཊེ་སི་ཊི་འདི་ང་ཚོ་ཟ་ཐུབ་ཡག་ཊེ་སི་ཊི་འདུག་འདི་ལ། འཇམ་པོ་བྱེད་པ་འདིར། It's good. ཨ་ནི། དེ་འདྲ་རེད་ལ་ཡིན་གཞན་དག་ང་ཉོ་གི་མེད། ཁ་སང་རང་ལ་ཉོས་ཚར་ཡིན་པ། ཁ་སང་ཐུག་པ་ཉོས་ཡིན། ཧོ་ནིག་གཉིས་ཉོས་ཡིན། དེ་རང་རེད་ད། ད་ལོག་འགྲོ་རེད། གནམ་གཤིས་ད་ཡག་ཡོད། ཐུག་པ་གཟིགས་ག་ལ་ཕེབས་ཤོག་ང་ཚོའི་ཚོང་ཁང་ལ། ཐུག་པ་is ready. ད་དེ་རི་སྐོར་ནས་འགྲོ་དེ་ད་ཆ། སྨུག་པོ་གི་ཚོས་ཤིག་Aber selbst mit 305 weniger sind wir immer noch 2 Stunden jetzt. ང་ནི་འདི་ཁ་ཤས་ཤིག་གི་རེད། རྩེད་མོ་ཞིག་རྒྱ་གར་ལ་འདི་ཨ་ཅོ་དེ་གོང་ད་ད་9དང་50་རེད་ད། ད་རྒྱ་གར་ག་འདི་ད་ཧི་ན་ལ་ག་རེ་ད། ནང་ལ་འདི་ཟ་ངེས་ཡོད་ན་ད། ཁི་ཅི་རི། རྩེད་མོ་ཞིག་རྩེད་མོ་ཞིག་འདུག་ད་འདི་ལས་དེ་ཏཱཇ། ཧུ་མུ་སི། ཧུ་མུ་སི་ཟ་གི་ཡོད་ན། འོ་དེ་ཨ་ལས་ཡག་པོ་རེད། ཧུ་མུ་སི་ཟ་གི་ཡོད་ན་ད་མ་ཉོས་འགྲོ་དེ་ཧུ་མུ་སི། ཅ་ལག་དེ་ཀྲིན་ཀོ་ནང་ཉོས་ར་ཚོང་ཁང་ཆོབ་ཤ་བཏང་དེ་ནས་ཏིས་གཅིག་བླུགས། ཨ་ནི་ཚང་མ་གེ་ཧུར་ཚང་མ་བླུགས་ར་མིག་སར་བཏང་ར་ཧུ་མུ་སི། ཧུ་མུ་སི། ཞིམ་པོ་རེད། མ་རེད། ང་ནི་ཟ་མ་མྱོང་འདི། ཨ་ལེ་ང་གོ་མེད་དེ་འོང་། ད་འདི་ལས་ངས་ཁྱེད་ཚོར་འདི་བསྟན་དགོས་ཇ་གི་གོང་འདི་ཧང་སང་གི་རེད་ལེ། ཏཱཇ་མ་ཧལ་གི་ཨེན་ཊི་གཅིག་ལ་སྒོར་མོ་12་རེད་ཤག་བ་ཡི། ད་ལྟ་རྫ་འདི་ཡིན་ན་ལྟ་ན་འདི་ལ་སྒོར་མོ་གང་ཆགས་རེད་ད། རྒྱ་གར་སྒོར་མོ་ག་ཚོད་ཆགས་རེད། རྩིས་མཁས་པོ་ཡོད་པ་ལ་ད། ད་ཡང་དེ་རེད་ཤག་ཨོཕ་ལའིན་རེད་ཤག་སྐད་ཤེས་མི་འདུག་བྲོས་འགྲོ་སོང་བས་བི་ཌིའོ་རྒྱག་གི་རེད་བསམ་ནས། མི་ཁ་ཤས། མི་བྲོས་འགྲོ་སོང་བག་ཅ་བག་ཅ། རྩེད་མོ་ཤེས་འདི་རྒྱ་གར་ཚོང་ཁང་ལྟད་མོ་ལྟ་བསྡད་ཡོད་ཆེ། ཨོ་འབྲས། འདི་ར་ཅ་འབྲས། ཨིན་ཌི་ཡ་གེ་ཊི་ཡག་པོ་ར། ཨིན་ཌི་ཡ་གེ་ཊི་ཁྱེར་འགྲོ་ཡ་རེད་ཛུ་རིག་ཆ་ཚང་སྐུ་མཁྱེན། རྒྱབ་མ་ལངས། འགྲོ་རང་ཟིན་ཡང་ད། ཐོ་ར་གོམ་ན་ཡིན་ན། དེ་ལས་ནན་ཏི་སི་ལོ་འགྲོ་འདི་ཉོབ་སར། ང་ལ་འདི་22་རྒྱ་གར་ཚོང་ཁང་ལ་མི་འདུག་ཨ་22་འགྲོ་ལ་དེ་ཤ། India Gate extra long basmati སྒོར་མོ་པེ་ཤ་19་དང་པེ་ཤ་50་རེད། ལོ་ཀབ་ལ་བཅུག་ཡོད་མེད་ན་ཤེས་འདི་ཁྱེར་འགྲོ་ཡ་ད་ཉོབ་སར། ན་ཅ་འདི་ག་རེ་གོལ་ཌེན་སེ་ལ། ཨོ་ཁེ། འདི་ཡོད་རེད་ཨོ་ཁེ། ན་མ་སྟེ་ང་དེ་འདྲ་ཉོ་མ་ད་ང་ཀི་ལོ་གཅིག་གཅིག་ཉོ་མཁན་མི་དེ་འདྲ་རེད་ལ་ཡིན། གཙོ་ཁོ་རྒྱབ་ལོགས་ནས་གཅིག་ལེན་དགོས་ད། ཅ་ལག་ལེན་དུས་བདུན་བདུན་འདི་ལེན་རྒྱུ་མ་རེད་པས། འདི་ཟ་ཡིན་ད་ད་རེད། ད་རྒྱ་གར་ཚོང་ཁང་ལ་ག་རེ་ཉོ་ཉོ་འདུག་དཀོན་མཆོག་རྒྱ་གར་ནས་མངགས་མི་འདུག་ད་ལ་ཡིན་ད། གོང་ཆེ། ཨ་ནི་དེ། Blonde ཨོ་ལ་ལ། སྐྲ་རྫུན་མ། ཉོ་ས། ད་དེ་འདྲ་ད་དངོས་གནས་ཡིན་གྱི་མ་རེད། སུས་གར་གྱི་ཡོད་ན་ཡིན་ཏེ། ད་ཀ་ལར་གང་དགོས་དགོས་འདུག་ཨ་ནི། ཀ་རེ་ལ། ཝ་ལ། འདི་རྒྱ་གར་ཉི་མ་སྐྲ་ནི་གཅིག་སྤྲད་ཀྱི་འདུག་ཞིམ་པོ་ཞེ་པོ་ཅིག་ཨ་ནི་ཨིམ་ལི། ཞིམ་པོ། སི་པན་ཞིམ་པོ། ཀ་རེ་ལ་སོ་མ་ཞིམ་པོ་ཅིག་བཟོས་རེད་འདུག་འདི། ཝེ་ཨོ་བར་ཇིན་རྒྱ་གར་ག་ཅི། འདི་ག་རེ་ནི་པུ་རི་སེར་པོ་འདྲ། ནང་འགྲོ་ཤུལ་འདིར་ཞིག་དེ་མེད་ན་ལུག་ས་བོགས་ཏེ། སྒོར་མོ་35། གོང་ཆེན་པོ་རེད་ག་ཚོད་རེད། ཨའི་ཌི་ཡ་ཆེ་མེད་རྒྱ་གར་འདི་ག་ཚོད་ཡིན་ན། ཇི་གོ་ཡི་འདུག་བ་གེ་ཤྲི་ག་ལ་འདུག་དེ་གཏོང་དགོས་རེད། ད་བ་གེ་ཤྲི་ལབ་ན་ལྟད་མོ་འཁྲབ་མཁན་མ་རེད། ཆུ་ཚ་པོ་ནང་བླུགས་གཏོང་གི་རེད་བ། དེ་ལབ་མཁན་དེ་སུ་རེད། བ་གེ་ཤྲི། ཤི་ཀྱ་ཨེ་ཅོག་ཚ་བ་དང་ཨེག་ཊིང་། གོང་བསྟན་དང་གོང་། གོང་ལ་འོ་མར་ད། 19་50། འདི་བཏུང་ན་གང་ཕན་ཐོགས་བར་ད། གི་རེད་ཤག་ད་ཕ་ལ་ཤི་བྱེད་ཚང་མ་ཕ་ལ་ཤི་བྱེད་ཡ་འདི་ངན་ཕ་ལ་ཤི་བྱེད་ཤག Sie nimmt alles. འདི་ནང་ལོགས་ཁ་དཔེ་ར་སི་ཊིལ་འདི་ཁ་དཔེ་ཡག་པོ་རྣོ་པོ་ཞེ་ན་ཚ་པོ་འདི་མ་རེད། སའི་ཛི་མི་ཌི་ཡམ་རེད་ཤག་ལ་ཡིན། གནམ་ཐང་འགྲོ་ཡ་རེད་ཆ། ན་ང་རང་གཉིས་ཀུ་ཤི་ཞེ་མི་མི་འདུག་ ཆུང་པོ་འདྲ་པོ་ཅིག་རེད་ཤག་མི་ཌི་ཡམ་བྲིས་ཤག་བྲིས་ཡ་ད་རོ། ད་ཡག་པོ་འཇམ་པོ། འདི་བར་གཅིག་བླུགས་ནས་ཟ་ཉན་ནོ་ཉག་ཁ་བྲལ། ཅ་ལག་ཡག་པོ་འདུག་ཁ་རྣོ་པོ་མི་འདུག་ཤ་ཚ་བོ་ཕུད། དེ་བྲིས་ཤག་སྒོར་མོ་35། གོང་ཆེ་དྲགས་རེད། ཏག་ཏག་རེད། ཆེན་པོ་འདུག་སྒམ་གཉིས་ཁོ་རང་ཤོང་ས་འདུག་ཨ་ལས། དེ་དེར་ཤག་སྒམ་ཆུང་བ་གཅིག་ཨ་རམ་ཤོང་ས་རེད། དེ་འདུག་ཨ། ཨ་མ། ཆུང་ཆུང་གཅིག་ཨ་རམ་ཤོང་ས་རེད། ཕ་གི་སྒམ་ཆེན་པོ་ཤོང་ས་རེད། དེ་ལས་ང་རང་གཉིས་ཅ་ལག་ལྟ་མ་ཐུབ་པས། དེ་བསྟན་ཡ་ཆུ་ད་ཕར་ཤ་སོ་སོ་སྒམ་XXL་རུ་ཤག་ཨ་མ། སྒམ་གཉིས། ཀི་ལོ་23་གཉིས་ཨ་རམ་འགྲོ། གོང་ཆེ་ཡིན་གྱི་རེད་ད། ནོ་འགྲོ་ནོ་འགྲོ། 02། ང་གཉིས་ཅ་ལག་བཅོ་གོ་རེད་ད་དེ་ལ། རེས་པེ་པར། India Gate muss da rein། ད་དེ་གང་བྱས་འདུག Surprise Tower། ཝའི་གོང་ཧ་གོ་སོ། སྒོར་མོ་7་རེད་ཤག་ཝའི་གོང་དུ་ད། པེ་ལེ་ཛ་མ་ན་སྒོར་མོ་2་རེད་ཆེ་ལོ་20་སྔོན་ལ། ད་ཡིན་ན་གོང་དུ་དཀོན་མཆོག་སྨྱོན་པར་ཤག་ཡང་ལག་པ་གཡོན་འགྲོ་ཡར་ད་ཤེས་ང་གཉིས་གཉིས་འཇུག་གོ་པེ་དོ། གནམ་ཐང་ལས་ཏེ་གནམ་ཐང་། གནམ་ཐང་ལ་ད་ཤོ་པིང་། ད་དེ་མིག་རོ་ལས་སོ་མིག་རོ། ད་རིང་ཚོང་ཁང་ག་བ་ག་ས་ལ་དེ་རེད་དེ་ལོ་ཧོབ་ཏ་གུ་ཏ་ལ། ཨ་ལེ་འདི་གཅིག་ལ་སྒོར་མོ་ག་ཚོད་དུ་ལོག་བས་ཤི་ད་པེ་ཤ་45། ང་འདི་འདྲ་བོ་ཕྱི་ནས་ཡོད། སན་ཌེ་བྷི་རེཌ་དེ་ཚོབ། བ་རི་ལྷ་མ་ལས་སྐྱོ། ལྔ་དང་55་ཧྲི་དེ་ལ། དེ་དེ་ཞིམ་དོ་ཧོ་ད། མར་ཊིན། ད་དེ་དུ་བ་ལི་ཆོས། སེལ་སི་ཀེ་ནིང་བྱེད་ཤ་ལེན་ད་ཡང་། མེ་ཏོག་མང་ང་ཆ་ཤ་དེ་ལ། བ་ལི་དེ་ཆ་སིམ་གོར་ད་ཡང་། ལས་ཀ་བྱེད་མཁན་ནོར་འགྲོ་ཤི། སར་བིས་བྱེད་མཁན་མི་ཡ་རབས་ཤི། སི་ཊོན་ཀེག་ཞིམ་པོ་འདུག་ཨ། ཏིས་ཏིས་མ་འགྲོ་ཤི། ད་ཤི་ནི་ནང་ལས་སུ་ལ་ཡ། ཨོ་ཡ། ཆུ་ལི་ཤི་ཅ་ལ་ཆུ། ནང་ལས་སོ། དེ་ནས་ཁྱི་ཡོད་མར་ཁོང་ཚོ་ལས་ཡོད་ན་མེད་ན་ཧ་ཤི། ཨ་མ་ཚོང་ཁང་འགྲོ་ཡ་དཀའ་ལས་ར་ཤི་ཏུ་ད་བས། ཐང་འགྲོ་ཤི་སོ། ཉི་མ་ཉིན་གང་འགྲོ་ཤི་ཐིབ་བསྡད་རྒྱུ། ད་ལྟ་ཤི་ནས་ཀྱིས་ཉི་མ་རུ་ཤར་སོ་ལ་ཡིན།